ད་དེ་ནི་དེ་ཡིན། ནང་དོན་བཞི་པ་དེ་ལོ་ཐོ་ངོ་སྤྲོད་དང་ལྟ་སྟངས་ཀྱི་སྐོར་དེ། ངོ་སྤྲོད་དང་ལྟ་སྟངས་ཀྱི་སྐོར་དེ་དེ་རེད་ཤག་ད་དང་པོ་དེ་ཁ་ཤོག་ཞེས་ཡིན། ཁ་ཤོག་དེ་ད་ལྟ་བརྙན་དེ་ཡར་ལ་ཅིག་ཁ་ཤོག་གི་ནང་ལོགས་ཀྱི་ཁ་དོག་དེ་ད་ལྟ་བརྙན་དེ་ཅིག་ཞུས་ཚར་བྱུང་། ཨང་ལྔའི་འགྲོ་སྟངས་ཅིག་བྱས་འདུག་ཞུ་དགོས་རེད། ཨ་ནི་ལོ་ཐོའི་ཁ་བྱང་དེ། མདུན་དེབ་ཁ་བྱང་དུ་བ། ཁ་བྱང་དེ་ག་རེ་ཟེར་ན། དེང་སང་གི་ལོ་ཐོ་དེའི་ནང་དེ་ཡར་ལ་ཨ་ནི་དེ་བྲིས་བཞག་རེད། བོད་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཟེར། དེ་ནས་དེའི་འོག་དེ་ལ། 西藏天文气象历书 ཟེར། དེ་ནས་དེ་དང་ཁོའི་ཐ་དད་ཀྱི་དེ་ག་རེ། ཁོ་ར་ཁ་ཐུག་གི་དབྱིན་ཡིག་དེ་བྱས། དེ་ག་བྲིས་བཞག་རེད། ཨ་ནི་དེ་ག་རེ་ཟེར་ན་ཕྱིས་སུ་བཅུག་བཞག་འགྱོ་གི་དེ་འདྲ་ཅིག་རེད་ཤག་ད་སྔོན་མ་ཡིན་པ་ཆ་བཞག་ན་དེའི་ཁ་ཤོག་ག་འདི་ཡར་ལ་འདི་བྲིས་བཞག་རེད། ཁ་ཤོག་འདི་ག་འདི་འོ་འདི་བྲིས་བཞག་རེད། གསུམ་པའི་འདི། གསུམ་པའི་འདི་འདི་ག་འདི་འདི་ག་རེ་ཟེར་ན་ཡི་ག་འདི་ད་འདི་ག་རེ་ལན་ཚེར་བར་དུ་བྱས། བར་དུ་ཡི་གེ་འདི་བྱས། འདིའི་འོག་དེ་ཡར་ལ་ཨ་རེ། ང་ཚོའི་སཾ་སྐྲྀ་ཏའི་སྐད་ཀྱི་འདིའི་ཡི་གེ་འདི་བྱས། དེ་ནས་འདིའི་འོག་དེ་ང་ཚོ་བོད་ཡིག་བྱས། འོ་འདིའི་ར་ད་འདི་དེ་ཡར་ལ་བོད་ཡིག་ཐོག་ཏུ་ཚུར་བསྒྱུར་པ་ཡིན་ན། རབ་བྱུང་17གསེར་སྦྱངས་མེ་བྱའི་ལོ་ཐོ་བཀྲ་ཤིས་སྙེ་མ་ཞེས་བྱ་བ་བཞུགས་སོ་ཞེས་བྱས། དེའི་ཡི་གེ་དེ་ག་རེ་ཟེར་ན་སྔོན་མ་དེའི་ཁ་ཤོག་གང་དེ་ཡར་ལ་ཁ་ཐུག་བཀོད་བཞག་རེད། ཁ་ཤོག་བཀོད་བཞག་གོ། ད་དེང་སང་ག་རེ་ཟེར་ན་ད་ཅིག་དགོས་མཁོའི་དབང་གིས་ག་རེ་ཟེར་ན་དཀྱིལ་དེ་ཡར་ལ་བོད་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞེས་བྱས། རྒྱ་ཡིག་ཅིག་བྱས། ཨིན་ཇི་ཅིག་བྱས། རྒྱ་བོད་དབྱིན་གསུམ་དེ་དཀྱིལ་དེ་བཞག་བྱས་བྱས། ཨ་ནི་ལྟ་བདེ་བོ་དང་ཅིག་བྱས་བྱས་དེ་ཁ་དེ་བཞག་ཨ་ནི་དེའི་ལོ་ཐོའི་མིང་རྒྱས་པ་དེ་གསུམ་པའི་དང་བཅས་པའི་མིང་རྒྱས་པ་དེ་ག་རེ་ཟེར་ན་ཤོག་ལྷེ་གཉིས་པ་དེ་མར་བཞག་འདུག་བྱེད་དགོས་རེད། ལོ་ཐོའི་ད་ལྟའི་འདི་ངོ་སྤྲོད་ཞུས་པ་ཡིན་ན་ཁ་དོག་དེ་ཞུ་མི་དགོས་བྱས། དེ་འདིའི་སྒང་དེ་ཡང་མེ་ཕག་ལོ་ཟེར་བྱས། གནམ་ལོ་དེ་བྱས། དེ་ནས་འདིའི་གཡས་གཡོན་དེ་ཡར་ལ་འདི་འདུག་བ་ལ། འདིའི་སྒང་དེ་ཡར་ལ་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཞིག་བརྒྱབ། ད་འདི་བཀྲ་ཤིས་པའི་མཚོན་རྟགས་དང་། དེ་ནས་རྟེན་འབྲེལ་བྱས་བྱས་འདུག་ཟེར་བྱས། དེའི་དཀྱིལ་དེ་ཡར་ལ་རི་དྭགས་ཆོས་འཁོར་བྱས། རི་དྭགས་ཆོས་འཁོར་གྱི་སྒང་དེ་ཉི་མ་དང་ཟླ་བ་བྱས། ཉི་ཟླ་གཉིས་བཀོད་བཞག་བྱས། དེ་ནས་དེའི་འོག་དེ་ཡར་ལ་ག་རེ་ཟེར་ན། ཤོག་གཡས་གཡོན་གཉིས་ཀྱི་ནང་ནས་གཡོན་གྱི་ངོས་དེ་རི་མོ་ཞིག་འདུག་བ། དེ་ཁང་པའི་བཟོ་འདྲ་ཆུང་ཆུང་ཞིག་ཡོད་དེ་འགྱོ་ཞིག་འདུག་བ། ཁང་པའི་བཟོ་འདྲ་ཆུང་ཆུང་ཞིག་དེའི་འོག་དེ་སྙེ་མ་དང་གཅིག་ཡོད་དེ་འགྱོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཞིང་ལས་མཚོན་གྱི་ཡོད་པ་བྱས། ང་ཚོའི་ཞིང་ལས། ད་ང་ཚོ་བོད་ས་མཐོའི་ངོས་ལ་ཡིན་པ་ཆ་བཞག་ན་ལས་རིགས་ཆེ་བ་གཉིས་དེ་རེད་བ། ཞིང་ལས་དང་འབྲོག་ལས་གཉིས་རེད་བ། ཞིང་ལས་དང་འབྲོག་ལས་གཉིས་ཀྱི་ཐོག་ནས་ཞིང་ལས་དེ་མཚོན་གྱི་ཡོད། ཞིང་ལས་དེ་མཚོན། དེའི་འོག་དེ་སྙེ་མ་བྱས། དེའི་འོག་དེ་ཞིང་ལས་ཀྱི་ཐོན་ཁུངས་ཟེར་རང་དེ་གཅིག་བྲིས་འདུག་བ། འདུག་སེ་བྱས། ཤོག་གཡས་ངོས་དེ་ག་རེ་ཟེར་བ་ཞིག་ན། གངས་རི་དང་རྩྭ་ཐང་དང་ཆུ་དང་། དེ་ནས་ཞོ་འོ་མ་མར་དེ་ག་བྲིས་འདུག་བ། དེ་ག་རེ་མཚོན་གྱི་རེད་ཟེར་ན་ང་ཚོའི་འབྲོག་ལས་མཚོན་གྱི་ཡོད། ཞིང་འབྲོག་ལས་གཉིས། ཞིང་འབྲོག་ལས་གཉིས་མཚོན་པ་བྱས། དེ་ནས་དེའི་འོག་རྐྱང་དེ་ག་རེ་ཟེར་ན། བོད་ལྗོངས་སྨན་རྩིས་ཁང་ནས་བརྩམས་ཟེར་ཡ་དེ་ད་ང་ཚོའི་དེ་ག་རེ་ཟེར་ན་ལོ་ཐོ་རྩོམ་མཁན་གྱི་ཚན་པ་བྱས། དེ་ནས་དེའི་ཕ་ནང་དེ་ཡར་ལ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་དང་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ཟེར་དུས་ཙམ་པ་ད་ང་ཚོའི་མཉམ་ལས་ཀྱི་ཐོག་ནས་ལོ་ཐོ་པར་སྐྲུན་བྱེད་མཁན་གྱི་ཚན་པ་དེ། འོ་དེའི་བྱས། དེ་ནས་དེའི་དཀྱིལ་དེ་ཡར་ལ་འདོད་ཡོན་སྣ་ལྔ་རེད་བ། འདོད་ཡོན་སྣ་ལྔ་དེ་གཟུགས་སྒྲ་དྲི་རོ་རེག་བྱ་ཟེར་དུས་ཙམ་པ་ཡང་དེ་ལས་བཀྲ་ཤིས་པའི་རྟགས་བྱས་བྱས་འདོད་ཡོན་སྣ་ལྔ་དེ་ཡིན་བཅུག་དེ་ནས་དེའི་སྒང་གི་དཀྱིལ་གྱི་མེ་ལོང་དེའི་ནང་གི་མེ་ལོང་གི་གཡས་གཡོན་གཉིས་ལས། གཡོན་འདི་ལ་ག་རེ་བྲིས་ཤག་ཟེར་ན་རབ་ལོ། རབ་ལོ་981ཟེར་བྲིས་འདུག་ག་རབ་ལོ་981། ཟླ་བ་གསུམ་པའི་ཚེས་1། རབ་ལོ་981ཟླ་བ་གསུམ་པའི་ཚེས་1ཟེར་བྱས། འདི་ག་རེ་ཟེར་ན་རབ་ལོ་རྩི་སྟངས་སོགས་འདི་རེད། ད་ངས་ད་ཅི་ངས་གོང་དུ་ཞུས་བཞག་པ་ནང་བཞིན་བྱས། སྔ་མོའི་མཁས་པ་དཔེ་ཆ་བཞག་ན་ད་ང་ཚོའི་ཅིག་སྔ་མོའི་མཁས་པ་ཡོད་དེ་མགྱོགས་ཀྱི་ད་སྡེ་སྲིད་སངས་རྒྱས་རིན་པོ་ཆེ། དེ་ནི་སྡེ་སྲིད་དང་དེ་ནི་དེ་མིན་གྱི་ག་རེ་ཟེར་ན། ག་རེ། སྨིན་གླིང་ལོ་ཆེན། སྨིན་གླིང་ལོ་ཆེན་དང་དེ་ནི་མཁས་པ་མང་པོ་ཅིག་གིས་སྤྱི་ལོ་རྩི་སྟངས་ཤིག་ལ་སྤྱི་ལོ་ཤེས་མ་རེད་པ། སྤྱི་ལོ་ཡོད་མ་རེད་པ། སྐབས་དུས་དར་ཡོད་མ་རེད་པ། སྤྱི་ལོ་ཡོད་མ་རེད་པ། ག་རེ་ཟེར་ན་རབ་ལོ་རྩི་གི་རེད་པ། ཁོ་ཚོས་རབ་ལོ་རྩི་ཤེས་ཀྱི་རེད། ག་རེ་ཟེར་ན་1027ནས་རབ་བྱུང་དབུ་བརྙེས་ཚར་བ་རེད། དེའི་རྗེས་སུ་འཁྲུངས་བསྡད་མགྱོགས་ཀྱི་སྐྱེས་བུ་སོང་ཙང་ཨ་ནི་རབ་བྱུང་དེ་རྩིས་བྱས་ཡོང་གི་རེད་པ། ཨ་ནི་རབ་ལོ་ད་འོན་ཏེ་རེད། ད་རབ་ལོ་ཟེར་དུས་ཙམ་པ་ང་ཚོ་རང་གི་མཐུན་བསྡད་མགྱོགས་ཀྱི་ལོ་རྩིས་ཀྱི་རྩི་སྟངས་དེ་འདྲས་ཅིག་རེད་འདུག་རབ་ལོ། ད་སྤྱི་ལོ་ཟེར་དུས་ཙམ་པ་ང་ཚོའི་ཅ་ལག་མ་རེད་པ། སྤྱི་ལོ་ཟེར་དུས་ཁོ་ད་ཕྱི་རྒྱལ་གྱི་ཅ་ལག་རེད། སྤྱི་ལོ་ཟེར་ན་ད་འདི་རེད། སྤྱི་ལོ་ཟེར་ནའི་འགྲིག་གི། ཁ་ཅིག་གིས་ཕྱི་ལོ་ཟེར་འདུག་ག་སྤྱི་ལོ་དང་ཕྱི་ལོ། དེ་འདུག་ག་རེ་ཟེར། སྤྱི་ལོ་ཕྱི་ལོ་ཡེ་ལོ། ཡེ་ཤུ། ཡེ་ཤུ། ཡེ་ཤུ་མ་ག་ས་རེད། ཡེ་སུ་ཟེར་ཡོད་ཟེར་བ་རྒྱ་སྐད་བརྒྱབ་ན། དེའི་འཁྲུངས་པའི་ལོ་དེ་ནས་ཅིག་རྩིས་བཞག་མགྱོགས་ཀྱི་དེ་ལ་ཨ་ནི་སྤྱི་ལོ་དང་ཕྱི་ལོ་ཡེ་ལོ། འོ་དེ་རེད་པ། དེ་ང་ཚོའི་རྩི་སྟངས་ཅིག་མ་རེད། ད་ང་ཚོའི་དེ་རབ་ལོ་ཟེར་གྱི་རྩི་སྟངས་དེ་འདུག་ཟེར་བ། འདུག་ཟེར་རེད། གཡས་ངོས་དེ་བྲིས་བཞག་པ་དེ་སྤྱི་ལོ་2107ལས་དེ་འདུག་ག 2107འདི་ཨ་ནི་ཁོ་དེ་རེད། རབ་ལོ་དེ་དང་ཁ་ཐུག་དེ་དེ་མགྱོགས་ཀྱི་ཨ་ནི་སྤྱི་ལོའི་ངོས་ལ་ཚུར་བཏགས་ཡོང་དུས་ཙམ་པ་ཡ་ལ་ག་རེ་ཟེར་ན། སྤྱི་ལོ་2107ལོའི་ཟླ་བ་བཞི་པའི་ཚེས་18། དེ་བོད་པ་ང་ཚོའི་བོད་ཀྱི་རྩིས་ནང་ཕར་བཤད་ན་སྤྱི་ལོ་ས་རབ་ལོ་981ལོའི་ཟླ་བ་གསུམ་པའི་ཚེས་1ཏག་ཏག་འདུག་ཁེལ་བསྡད་པ། འོ་འདི་རེད། ཚུར་སྣང་ངོ་དེ་ཡར་ལ་རབ་ལོ་དེ་བཞག་ཕར་ལ་ངོ་དེ་སྤྱི་ལོ་དེ་བཞག་དེ་ནས་འདིའི་ནང་ལོགས་ཀྱི་ཡང་ནང་ལོགས་ཀྱི་འདིའི་ཤོག་ག་རེ། གཡོན་ངོས་དེ་ཡར་ལ་ཨ་རུ་ར་བཞག་འདུག་ག་ཨ་རུ་ར་བཞག་དགོས་ཡ་དེ་ག་རེ་མཚོན་གྱི་རེད་ཟེར་ན། སྨན་མཚོན་གྱི་རེད་པ། ང་ཚོ་གསོ་བ་རིག་གསོ་རིག་མཚོན་པ་བྱས། ཕར་ནང་ངོས་དེ་ཡར་ལ་ང་ཚོས་སྲབ་གཞོང་བཞག་འདུག་ག་སྲབ་གཞོང་ཟེར་ཁ་ཅིག་ད་རྩིས་གཞོང་ཟེར་གི་རྩིས་གཞོང་དང་སྲབ་གཞོང་དེ་བཞག་བཞག་རྒྱུ་དེ་ག་རེ་ཟེར་ན་རྩིས་མཚོན་གྱི་རེད། འདི་གཉིས་ཀྱི་ཐོག་ནས་སྨན་རྩིས་ཟུང་འབྲེལ་ཡིན་བསྡད་པའི་ནང་དོན་ཅིག་ཡང་ག་རེ་ཟེར་དགོས་རེད་ཟེར་ན་ར་སྤྲོད་ཐུབ་ཡོང་གི་འདུག་ག་འོ་དེ་འདྲས་ཅིག་རེད་ཤག་ད་ལོ་ཐོའི་ཁ་ཤོག་གི་ངོ་སྤྲོད་དེ་འདུག་ས་ཅིག་ཡིན། ཨ་ནི་ཕྱིས་དེ་དེའི་འོག་དེ་ལ་ག་རེ་ཟེར་ན། ལོའི་ཐོག་མ་རབ་བྱུང་དང་ཟླ་བའི་ཐོག་མ་ནག་ཟླ། ཚེས་ཀྱི་ཐོག་མ་ཡར་ངོ་ཟླ་བ། ད་འདི་ང་ཚོའི་སྐར་རྩིས་རིག་པའི་ལོ་དང་ཟླ་བ་དང་སྐར་མའི་འགོ་འཛུགས་ས་ད་འདི་འདྲ་ཅིག་རེད་ཤག་ལགས་སེ། དེ་ནས་གཉིས་པ་དེ་འདི་རེད་ཤག་མཆོད་བརྗོད་དང་བརྩམ་པར་དམ་བཅའ་བ། ད་ལོ་ཐོ་བཤད་ཡོང་སྐོར་ད་ད་ལྟ་ཁ་ཤོག་ངོ་སྤྲོད་བྱས་ཚར་སོང་། ད་ངས་ཤོག་ལྷེ་གཉིས་པའི་ནང་ནས་མར་བཤད་ཡོང་སྐོར་རེད། ཤོག་ལྷེ་གཉིས་པའི་ནང་ནས་ག་རེ་ཟེར་ན་དང་པོ་དེ་ཡར་ལ་ལོ་ཐོའི་མིང་དེ་རེད། ལོ་ཐོའི་མིང་དེ་ཡར་ལ་ད་ཡིག་རིགས་གསུམ་གྱི་ཐོག་ནས་བྲིས་འདུག་བ། གསུམ་གྱི་ཐོག་ནས་བྲིས་བྱས་རབ་བྱུང་17པའི་ད་ང་ཚོས་བོད་ཡིག་དེ་ཁ་ཐུག་ཀློག་ཡིན། རབ་བྱུང་17པའི་འཕར་བ། རབ་བྱུང་17པའི་ད་འདི་ན་དེ་རེད་ཤག་འདི་གློག་ཀླད་ནང་དེ་ཡོད་དེ་འགྱོ་འདི། རབ་བྱུང་17པའི་གསེར་འཕྱང་མེ་བྱའི་ལོ་ཐོ་བཀྲ་ཤིས་སྙེ་མ་ཞེས་བྱ་བ་བཞུགས་སོ། རབ་བྱུང་17པ་ཟེར་དེ་ག་རེ་ཟེར་ན། ང་ཚོས་འདི་རེད་ད། འདི་མར་དབྱེ་ཞིབ་བྱས་པ་ཡིན་ན་རབ་བྱུང་17པ་ཟེར་དེ་ག་རེ་མཚོན་གྱི་རེད་ཟེར་ན་སྐར་རྩིས་མཚོན་གྱི་རེད། ང་ཚོ་རབ་བྱུང་གི་རྩིས་སྟངས་དེ་བྱས། གསེར་འཕྱང་ཟེར་དེ་ག་རེ་ཟེར་ན། བདེ་མཆོག་བསྟོད་འགྲེལ་གྱི་བརྡ་བྱས་བྱས་ད་འདི་ལོའི་ཐ་སྙད་བཏགས་སྟངས་དེ་འདྲ་ཅིག་རེད། བདེ་མཆོག་བསྟོད་འགྲེལ་གྱི་བརྡ་བྱས་བྱས་བེད་སྤྱོད་འདི་གཏང་གི་རེད། མེ་བྱ་ལོའི་ལོ་ཐོ། མེ་བྱ་ཟེར་དེ་ག་རེ་ཟེར་ན་ང་ཚོའི་འབྱུང་རྩིས་རིག་པའི་ཐོག་གི་འབྱུང་བ་ལྔ་དང་ལོ་འཁོར་12དེ་འཁོར་སྟངས་བྱས་པ། ལོ་འཁོར་12དང་འབྱུང་རྩིས་ལྔ་གཏོགས་པའི་ད་ལོ་རྒན་60ཟེར་ལོ་རྒན་60འཁོར་སྟངས་ཀྱི་དེ་བྱས་བྱས། དེའི་ཐོག་ནས་ག་རེ་ཟེར་ན་སྐར་རྩིས་དང་ནག་རྩིས་གཉིས་ཀ་ཐོག་གི་མིང་དེ་བྱུང་སོང་བ། དེའི་དཀྱིལ་དེ་བདེ་མཆོག་བསྟོད་འགྲེལ་གྱི་བརྡ་དེ་བྱས། ལོ་ཐོ་བཀྲ་ཤིས་སྙེ་མ་ཞེས་བྱ་བ་ཟེར་ཏེ་བཀྲ་ཤིས་སྙེ་མ་ཟེར་དེ་ག་རེ་ཟེར་ན་ད་ལོ་ཐོ་རྩོམ་མཁན་གྱི་སོ་སོ་སོའི་ག་རེ་ཟེར་ཟེར་ན་མིང་གི་བཏགས་སྟངས་དེ་འདྲ་ཅིག་ཡིན་ས་རེད། ཁ་ཅིག་ལ་བཀྲ་ཤིས་སྙེ་མ། ཁ་ཅིག་ལ་དྲི་མེད་ག་རེ། དྲི་མེད་འོད་སྣང་ཟེར། ད་སྣ་མིན་སྣ་ཚོགས་ཡོད་རེད་བ། དེའི་མིང་གི་བཏགས་སྟངས་དེ་འདྲ་ཟེར་རེད་ཤག་ཨ་ནི། དེའི་རྗེས་དེ་ཡར་ལ་ག་རེ་ཟེར་ན། དེའི་རྗེས་དེ་ནས་མར་ག་རེ་འགྲོ་གི་རེད་ཟེར་ན་ལོ་ཐོའི་མིང་དེ་རྗེས་དེ་ལ་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་འགྲོ་གི་རེད། མཆོད་བརྗོད་དེ་ཡར་ལ་ཨ་ནི་ང་ཚོས་གསུམ་པས་བྲིས་འདུག་བ། གསུམ་པས་དེ་ག་རེ་ཟེར་ན་གང་གི་ཡི་གེ་དེ་ལན་ཚྭ་བྱས། དེའི་འོག་དེ་ཝརྟུ་བྱས། དེའི་འོག་དེ་ང་ཚོ་སམ་སི་ཀྲིཏ་སྐད་བྱས། དེ་ནས་དེའི་འོག་དེ་བོད་ཡིག་དེ་བྱས་བྱས་དེ་བྲིས་བཞག་པ་རེད། དེའི་སྒང་དེ་ཡར་ལ་ག་རེ་ཟེར་ན་སྡེབ་སྦྱོར་དང་མང་པོ་བྲིས་བཞག་ད་ལོ་ཐོ་ཟེར་མཁན་དེ་བྱས་ཙང་ངས་ཁྱེད་རང་ཚོ་ཡར་ལ་ད་ཅིག་ཞིབ་ཚགས་པོ་ཅིག་དང་ཅིག་དེ་འདྲའི་ངོ་སྤྲོད་དང་ཅིག་ལབ་ཐུབ་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ལོ་ཐོ་ཁོ་རང་ང་རའི་ངོས་ནས་བཤད་པ་ཆ་བཞག་ན་འདི་རེད་ཤག་ད་བོད་ཀྱི་བཅུ་ཕྲག་རིག་གནས་ནང་གི་ད་ཕལ་ཆེ་བ་ཅིག་ད་འདི་ན་འདི་བསྡུས་བསྡད་འགྱོ་ཅིག་རེད་ཤག་གང་ག་ནང་དོན་ཏིས་ཏིས་བསྡུས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ཡར་ལ་ག་རེ་ཟེར་ན་ད་ང་ཚོས་ཁེངས་དྲེགས་བཤད་བྱས་ག་རེ་ཟེར་ན་ང་ཚོ་འདི་འདྲའི་བཅུ་ཕྲག་རིག་གནས་གང་ག་ཤེས་ཀྱི་ཡོད་བྱས་ཙང་ལོ་ཐོ་འདི་འདྲའི་སྟོན་ཐུབ་ཡོད་ཟེར་འདི་འདྲའི་ཞུ་གི་མེད་ད། འདི་ག་རེ་ཟེར་ན། ལོ་ཐོ་འདི་ན་འདི་སྣ་མིན་སྣ་ཚོགས་ཚུད་དེ་ཤག་བྱས་ཙང་ང་ཚོ་འདི་འདྲའི་སྒང་ལ་དུས་རྒྱུན་ལོ་ཐོ་རྩོམ་སྒྲིག་བྱེད་དུས་ཙམ་པ་དཀའ་ངལ་མང་པོ་ཡོང་གི་འདུག་བ། དཔེ་ཆ་བཞག་པ་ཡིན་ན་ལོ་ཐོ་འདི་ན་འདི་ཡར་ལ། བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་ངུ་ལྔ་རེད་བ། ཆེ་བ་ལྔ་དང་ཆུང་ངུ་ལྔའི་ནང་གི་དང་པོ་དེ་ཡར་ལ་སྒྲ་རིག་པ་ཚུད་བསྡད་པ་རེད་ཟེར་ན་སྒྲ་རིག་པ་ཚུད་བསྡད་པ་རེད། རྒྱུ་མཚན་ག་རེ་ཟེར་ན་འདི་དེ་ཡང་ལོ་ཐོའི་མིང་བཏགས་སྟངས་དང་གསུམ་པའི་དང་སྙན་ངག་དང་འདིའི་སྐོར་གྱི་སྙན་ངག་འདི་གའི་ནང་ལོགས་ལ་སྒྲ་སྒྲུབ་བྱེད་དགོས་རེད་བ། སྒྲ་སྒྲུབ་བྱས་བྱས། སྒྲ་རིག་པའི་ང་ཚོའི་དུས་རྒྱུན་སྒྲ་རིག་པའི་ཅིག་མཚམས་སྦྱོར་ལྔ་དང་འདི་ནི་འདི་གའི་གང་ག་བེད་སྤྱོད་བཏང་བྱས་བྱས། སྒྲ་ཀ་ཛ་དབྱངས་གསུམ་ག་རེ་ཡིན་ན་ད་འདི་ཕལ་ཆེར་དབྱངས་ཅན་མི་འགྲོ་འདི་བེད་སྤྱོད་བཏང་བྱས་བྱས་སྒྲ་སྒྲུབ་བྱས་བྱས་མིང་སྒྲུབ་དགོས་ཡ་འདི་གལ་ཆེན་པོ་སྒྲ་རིག་པ་བྱུང་སོང་བ། ད་དེ་ནས་སྒྲ་རིག་པ་དང་བཟོ་རིག་པ་ཡོད་རེད་པས་ཟེར་ན། བཟོ་རིག་པ་ཡོད། དེའི་ནང་དེ་ཡར་ལ་ལོ་ཐོ་སྔོན་མ་གི་ལོ་ཐོ་རྙིང་པ་དེ་ཚོ་ལྟོས་དང་། རི་མོ་བྲིས་ཡ་ཡིན་ན་རེད། ཁོའི་མཛེས་རྩལ་གྱི་བཟོ་བཀོད་ཡིན་ན་རེད། ད་འདི་ཚོའི་གྲས་ལ་ཡིག་མཁན་གྱི་ཡིག་གཟུགས་ཡིན་ན་རེད། པར་ཤིང་བརྐོ་མཁན་གྱི་པར་བརྐོས་ཡིན་ན་རེད། དེ་ཚོ་གང་ག་བཟོ་རིག་པའི་ཁོངས་སུ་གཏོགས་ཀྱི་རེད་བ། བཟོ་རིག་པའི་ཁོངས་སུ་གཏོགས་ཀྱི་ཡོད་ཀྱི་རེད་བ་ཕལ་ཆེར། དེ་འདྲས་རེད་བསམ་གི། ཨ་ནི་སྒྲ་དང་བཟོ་རིག་པ། དེ་ནས་གསོ་བ་རིག་པ། གསོ་བ་རིག་པ་དང་འབྲེལ་བ་ཡོད་རེད་ཟེར་ན། དེ་ཡིན་ན་དེ་ང་ཚོ་སྨན་རྩིས་ཟུང་འབྲེལ་བྱས་བྱས། དུས་བཞི། དུས་བཞིའི་རྩའི། ག་སོ་རེད། འཕེལ་འགྱུར། དུས་བཞིའི་རྩའི་འཕེལ་འགྱུར་ད། ག་ས། རླུང་ཁམས་ལྕགས་མཚོ་རྒྱུ་བའི་དུས་ཟེར་མཁན་ར་བ། ཤིང་རྩི་ག་ས། དེ་གས་མང་པོ་འབྱོར་བ་རྩའི་རྒྱུ་སྟངས་དང་དེ་ནས་སྐྱེ་སྨན་གྱི་ག་ས་དེ། སྐྱེ་དངོས་སྨན་རྫས་ཀྱི་ཅིག་དུས་ཐོ། ཅིག་ད་ག་རེ་སྨན་རྫས་བཀོག་ཡག་དང་། དེ་འདྲས་ཀྱི་མེ་ཏོག་ཞལ་ག་ཕྱེ་ཡོད་མེད་དང་དེ་འདྲས་ཀྱི་སྐོར་དང་། དེ་ནས་དེའི་ནང་དུ་ཡར་ལ་དུས་ཚོད་སོ་སོ་ཡར་ལ་བལྟས་བྱས་ཨ་ནི་གཏར་སྲེག་དུགས་ལུམས་བྱེད་དགོས་ཡག་གི་ཁྱད་པར་དང་། ཨ་ནི་སྨན་རྩིས་ཟུང་འབྲེལ་སྐོར་གྱི་མང་པོ་ཅིག་གསོ་བ་རིག་པའི་ཚུལ་ཡང་ངེས་སུ་བྱེད་དོ། དེ་ནས་སྒྲ་རིག་པ་བྱས། བཟོ་རིག་པ་བྱས། གསོ་བ་རིག་པ་བྱས། དེ་ནས་ནང་རིག་པ་ཚུད་བསྡད་པ་རེད་ཟེར་ན། ད་ནང་རིག་པའི་ཚུལ་དེ་ངེས་སོ་རེད་འདུག་ག་རེ་ཟེར་ན། མདུན་དུ་བབ་པ་ད་ལྟའི་མདོ་དོན་ནང་དོན་བདུན་དེ་ཡང་གཏན་ཚིགས་ཟེར་སྦྱོར་བ། གཏན་ཚིགས་ཟེར་དེ་ག་རེ་ཟེར་ན། བསྟན་པའི་གནས་ཚད། བསྟན་པའི་གནས་ཚད་དང་། ཨ་ནི་བསྟན་པའི་ནང་ལ་བྱུང་བསྟན་འགྱུར་གྱི་བསྟན་འཛིན་སྐྱེས་བུ་རིམ་བྱོན་གྱི་ལོ་ཚིགས་དང་མང་པོ་ཅིག་བཀོད་ཡོང་གི་ཡོད་རེད་བ། ནང་རིག་པའི་ཚུལ་དེ་འདུག་བ། དེ་ནི་འདི་ག་རེ་ཟ། ཚད་མ་རིག་པའི་ཚུལ་དེ་རེད་ཟེར་ན། ད་དེ་གསལ་པོ་ཞེ་དྲག་ཤེས་མ་སོང་། ཚད་མ་རིག་པ་ཞེ་པོ་ཞེ་པོ་བྱས་མྱོང་མེད་ལ་ནི། ཅིག་ཚད་མའི་སྐོར་དེ་འདྲ་ཚུལ་ཡོད་ན་མེད་ན། ད་དེ་བ་ཚིག་སྦྱོར་དང་ཅིག་གྲུབ་དུས་ཙམ་པ་ཡ་ལ་ཨ་ནི་ཚད་མའི་སྐོར་དེ་ཚུལ་དེ་ཡིན་ན་ཆོག་དེ་མི་ཤེས། ག་འདྲ་ག་འདྲ་གསལ་པོ་ཞེ་པོ་རང་ཞུ་ཤེས་མ་སོང་། དེ་ནས་རིག་གནས་ཆུང་བ་ལྔའི་ནང་གི་སྙན་ངག་ཚུལ་དེ་རེད་ཟེར་ན། སྙན་ངག་ཚུལ་དེ་ཡོད་པའི་གཏན་འཁེལ་རེད་ད། སྙན་ངག་ཚུད་པའི་ཚད་མ་རེད། དང་པོ་འདི་ནས་མ། རྣམ་ཀུན་མཆོག་གི་རང་བཞིན་སྟོང་ཉིད་དང་ཟེར། དང་པོ་སྙན་ངག་རྩོམ། དེ་ནས་ཕར་སྒྲ་ལ་བསྒྱུར། དེ་ནས་བྱེད་དགོས་རེད་བ། སྙན་ངག་ཚུད་དེ་བའི་གཏན་འཁེལ་རེད། སྙན་ངག་ཚུད་པས་མ་ཚད་ལོ་བཤད་ཀྱི་མདུན་ལ་སྙན་ངག་དགོས་རེད། ཟླ་བཤད་ཀྱི་མདུན་ལ་སྙན་ངག་དགོས་རེད། རྒྱ་ནག་གླང་རྩིས་མདུན་ལ་སྙན་ངག་དགོས་རེད། གང་ལྟར་རྣམ་གཞག་ལོ་ཐོ་འདི་ན་རྣམ་གཞག་མང་པོ་ཚུད་དེ་བ། ད་འདི་ན་གཞུག་དེ་ནས་མ་འགྲེལ་བཤད་བརྒྱབ་ནས་རྣམ་གཞག་རེ་རེ་མདུན་དེ་ཡར་ག་རེ་ཟེར་ན། མཆོད་བརྗོད་དེ་ཡར་ང་ཚོ་སྙན་ངག་རེ་འགྲོ་རེད་བ། སྙན་ངག་གི་རྒྱན་མཁས་པ་ཞིག་དགོས་འདུག་བ། སྙན་ངག་ནང་ནས་ཡིན་པ་ཆ་བཞག་ན། སྒྲ་རྒྱན་དང་དོན་རྒྱན་དང་དེ་ཚོ་ཚང་མ་ཚུད་བསྡད་འགྱོ། ད་འདི་འདྲ་ཅིག་རེད། ཚུད་བསྡད་པ། ད་སྙན་ངག་མཁས་པ་མེད་ན་ལོ་ཐོ་སྒྲིག་ཤེས་མི་འདུག་ང་ཚོ་ཡིན་པ་ཆ་ན་དུས་རྒྱུན་ལོ་ཐོ་སྟོན་སྟོན་དགོས་རེད་ཟེར་ན། སྙན་ངག་བརྩམས་ཐུབ་དགོས་རེད་ཟེར་ན་བརྩམས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོས་སྙན་ངག་ཅིག་བྲིས་པ་ཆ་བཞག་པ་ཡིན་ན་ལས་སྙན་ངག་ཡག་པོ་ཅིག་ཡོང་གི་མི་འདུག་བ། དེ་ནི་སྔོན་མ་བྱུང་སྟེ་ད་སྔོན་བྱོན་གྱི་མཁས་པ་གོང་མ་དཔེ་ཆ་བཞག་ན་དེ་ནི་དེ་ག་རེ། རྒན་ཚུལ་ཁྲིམས་རྒྱལ་མཚན་ལགས། དེ་ནི་རྒན་ལགས་ཁོ་རང་ཚོས་མཛད་བཞག་འཇོག་གི་གསུང་འབུམ་ནང་དུ་བ་ལོ་ཐོའི་སྙན་ངག་བྱས་བྱས་དམིགས་བསལ་གྱི་ས་བཅད་ཡོད་རེད། ས་བཅད་ནང་ལོགས་ནས་ཨ་ནི་དེ་ནས་ཚུར་ལེན་བྱས་བྱས་ཨ་ནི་ཅིག་ག་རེ། ལོ་བཤད་ཀྱི་མདུན་དུ་སྙན་ངག་ད་ལོ་ག་རེ་བཞག་ན་ཡག་འདུག་ཨ་ནི་ཟླ་བཤད་ཀྱི་མདུན་དུ་སྙན་ངག་ག་རེ་བཞག་ན་ཡག་འདུག་ད་ལོའི་གནམ་ལོ་དེ་ལྕགས་གླང་ཡིན་དུས་ཙམ་པ་དེ་སྙན་ངག་དེ་ག་འདྲས་ཅིག་བཞག་ན་ཡག་འདུག་དེ་འདྲས་བལྟས་བྱས་བྱས་ཨ་ནི་སྙན་ངག་ཚུར་སྦྱར་བྱས་ཡོང་གི་རེད། ང་ཚོའི་སྙན་ངག་གི་ཆུ་ཚད་དེ་ཚད་གཞི་དམའ་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་དེ་ནི་སྙན་ངག་ཡག་པོ་ཅིག་གང་ལྟར་རྩོམ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲས་རེད། ཐད་ཀར་ཞིག་ཞུས་པ་ཡིན་ན་འདི་འདྲས་རེད། སྙན་ངག་ཚུད་བསྡད་པ་རེད། དེ་ནས་རིག་གནས་ཆུང་ལྔའི་ནང་གི་སྙན་ངག་བྱས་སྡེབ་སྦྱོར་ཚུད་བསྡད་པ་རེད་ཟེར་ན། དེ་སྡེབ་སྦྱོར་ཚུད་བསྡད་འདུག་བ། དེའི་སྒང་དེ་ཡར་ལ་སྒྲ་རིག་པ་བྱས། སྒྲ་སྒྲུབ་ཀྱི་དེའི་ནང་གི་སྒྲ་ལྗིད་ཡང་གི་ཐོག་ནས་བྲིས་བཞག་འཇོག་གི་སྡེབ་སྦྱོར། དེ་ཡང་སྡེབ་སྦྱོར་གང་གི་སྡེབ་སྦྱོར་གྱི་དེའི་ནང་གསེས་དེ་ལས་དེ་བྲིས་ཤོག་རེད། སྡེབ་སྦྱོར་མཉམ་པའི་འབྲི་སྟངས་ལས་ཡི་གེ་11པ། སུམ་སྔགས་ཞེས་བྱ་བ་ལ་ཟེར་བྱས་སྡེབ་སྦྱོར་དེ་ལས་འབྲི་དགོས་འདུག་བ། དུས་རྒྱུན་ང་ཚོ་ཤེས་ཀྱི་ཡོད་མ་རེད་ད། དྲང་པོ་རང་ཞུས་ན་མ་ཤེས་པ་བྱས་བྱས་ཨ་ནི། ཕྱི་དུ་བ་པ་སྒྲ་དང་སྡེབ་སྦྱོར་དང་དེ་འདྲས་ཤེས་མཁན་ལ་ཨ་ནི། སྐད་ཆ་དྲིས་འདུག་དྲིས་ནི་ག་འདྲས་འདུག་ཟེར་བྱས་ཨ་ནི་ལོ་ལྟར་ཤེས་འདུག་ཟེར་བྱེད་ཀྱི་ཡོད་རེད། ད་ང་ཚོའི་དེ་ད་སྨན་རྩིས་ཁང་ནང་ཡོད་དེ་འགྱོ་གི་ད་ང་ཚོ་ཡར་ལ་སྤོབས་པ་བྱེད་དགོས་ཡ་གཅིག་ག་རེ་ཟེར་ན། དེ་རྒན་ཡུམ་བུ་མཆོག་རྒན་ཡུམ་བུ་ཡིན་པ་ཆ་བཞག་ན་ད། རྩིས་ཀྱི་ད་རིག་པ་དཀར་ནག་ཅི་རེད། ད་དེ་མིན་གྱི་རིག་གནས་དང་མང་པོ་ཅིག་ལ་ད་ཕྱོགས་སུ་ད་མཁས་པ་ཞེ་པོ་ཅིག་རེད། ད་ཕྱོགས་སུ་གྱུར་བསྡད་པ་དེ་འདྲས་ཅིག་ཡིན་དུས་ཙམ་པ་ཨ་ནི་མཚམས་མཚམས་རྒན་ལགས་ལ་བཀའ་འདྲི་ར་ཞུས། སྒྲ་དང་དེ་ནི་སྡེབ་སྦྱོར་དང་རྒན་ལགས་ཀྱིས་དེ་འདྲས་ཞུ་དག་འདྲ་བཏང་འདུག་སེ་བྱས་གཏན་ལ་ཕབ་ཡོང་གི་རེད། འོ་འདུག་སེ་བྱས་བྱེད་དགོས་རེད་བ། ཨ་ནི་སྒྲ་སྡེབ་སྦྱོར་སྒྲ་ག་རེ་སྙན་ངག་སྡེབ་སྦྱོར་སྐར་རྩིས་ནི་ཁོ་རང་བཤད་མ་དགོས་ཅིག་སྐར་རྩིས་རིག་པ་བྱས། ཨ་ནི་དེ་ནས་ག་རེ། མངོན་བརྗོད་ཡོད་རེད་ཟེར་ན་མངོན་བརྗོད་ཡོད་པ་བསྟན་གྱི་རེད། སྙན་ངག་བྲིས་ཡོང་དུས་ཙམ་པ་མངོན་བརྗོད་མང་པོ་ཞིག་བེད་སྤྱོད་གཏོང་གི་རེད། དེ་བས་ཀྱང་ག་རེ་ཟེར་ན་ང་ཚོ་སྐར་རྩིས་ནང་ལོགས་ནས་ག་རེ་ཟེར་ན། གྲངས་ཀྱི་མངོན་བརྗོད་ཟེར་དུས་ཙམ་པ་དམིགས་བསལ་གྱི་ཡང་ནང་ཚན་གཅིག་ཡོད་རེད་པ། གྲངས་ཀྱི་མངོན་བརྗོད་ཟེར་དུས་ཙམ་པ་ཡང་ན་ཟླ་བ་གཟུགས་དང་འོད་དཀར་བཅས་བསེ་རུ་རྣམས་ནི་དཔྱིད་ཀྱི་མིང་ཟེར་དུས་ཙམ་པ། ང་ཚོས་ས་གཞུང་ནང་ལོགས་ཨང་རྩིས་རྒྱག་དུས་ཙམ་པ་ཡ་ལ་གཅིག་ལ་གཅིག་ཟེར་གྱི་རེད་པས་ཟེར་ན་ཟེར་གྱི་མ་རེད། གཉིས་ལ་གཉིས་རེད་པས་ཟེར་ན་ཟེར་གྱི་མ་རེད། ཟླ་བ་གཟུགས། ཟླ་བ་གཟུགས་ཟེར་དུས་ཚང་མ་ལོ་གཅིག་གི་མིང་རེད། ལག་མིག་མཚོ། ལག་མིག་ཟེར་དུས་ཚོ་ལག་མིག་གཟུགས་རྣམས་གཉིས་ཀྱི་མིང་ཟེར་དུས་ལག་ཟེར་ན་འདྲ། མིག་ཟེར་ན་འདྲ། གཟུགས་ཟེར་ན་འདྲ། དེ་ག་ཚང་མ་ལོ་གཉིས་ཀྱི་ཐ་སྙད་རེད་བ། གསུམ་ཟེར་དུས་འཇིག་རྟེན་ཚ་བ་རྩེ་མོ་མེ། འཇིག་རྟེན་ཟེར་དུས་ཙམ་པ་ཡ་འཇིག་རྟེན་བཀོད་ཟེར་ན་གསུམ་བྲི་རྒྱུ་རེད། མེ་མཁའ་རྒྱ་མཚོ་ཟེར་དུས་ཙམ་པ་ཡ་ལ། གྲངས་ཀ་བྱས་ན་43་རེད། མེ་མཁའ་རྒྱ་མཚོ་ཟེར་དུས་ཙམ་པ་ཡ་ལ། ད་ང་ཚོས་ག་རེ་ཟེར་དགོས་རེད། གྲངས་ཀྱི་མངོན་བརྗོད་ལབ་བྱས་མེ་མཁའ་རྒྱ་མཚོ་ཟེར་དུས་ཙམ་པ་ཡ་43་གྲངས་ཀྱི་ཐ་སྙད་འདུག་སེ་སྤྲད་དགོས་རེད་བ། མེ་མཁའ་རྒྱ་མཚོ་ཟེར་དུས་ཙམ་པ་སྐར་རྩིས་པ་ལ་མེ་མཁའ་རྒྱ་མཚོ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། མེ་ཟེར་ན་འབྱུང་བ་མེ་ཟེར་དགོས་རེད། མཁའ་ཟེར་ན་ནམ་མཁའ་ཟེར་དགོས་རེད། རྒྱ་མཚོ་ཟེར་ན་རྒྱ་མཚོ་རང་ཟེར་དགོས་རེད་ཟེར་ན། དེ་ནོར་བསྡད་པ་རེད་བ། མེ་མཁའ་རྒྱ་མཚོ་ཟེར་དུས་ག་རེ་ཟེར་དགོས་རེད། 43་ཟེར་དགོས་རེད་བ། ང་ཚོས་ད་སྐར་རྩིས་ཀྱི་རིག་པའི་ངོས་ནས་བཤད་པ་ཆ་བཞག་ན་གྲངས་ཀྱི་མངོན་བརྗོད་ད་དེ་ཚོ་ཚང་མ་ལོ་མངོན་བརྗོད་ཀྱི་ཐ་སྙད་མང་པོ་ཅིག་འདུག་ག་ཨ་ནི་ད་དེའི་ལོ་ཐོའི་ནང་དེ་ཡ་ལ་རིག་གནས་ཆུང་ལྔའི་ནང་གི་ཟློས་གར་དེ་ཚུད་ཡིན་ན་མེད་ན་ད་ཤེས་མ་སོང་། ཟློས་གར་དེ་ཚུད་ཡོད་ན་མེད་ན། འོ་དེ་འདྲས་བྱས་བྱས་གང་ལྟར་བཅུ་ཕྲག་རིག་གནས་གང་ག་དེ་ན་དེ་ཚུད་ཡོང་འདུག་ག་དེ་ཡིན་དུས་ཙམ་པ་ཡ་ལ་བཅུ་ཕྲག་རིག་གནས་གང་ག་ཅིག་ལོ་ཐོ་མཐར་ཕྱིན་པ་དང་ཡག་པོ་ཞེ་པོ་ཅིག་རྩོམ་དགོས་མཁན་ཡིན་ན་ཡང་གང་གའི་ཐོག་ནས་ཏིས་ཏིས་མཁྱེན་དགོས་མཁན་བཟོ་འདྲ་འདུག་འདི་ང་ཚོ་ཡིན་པ་ཆ་བཞག་ན་ཡང་ཚད་གཞི་དེ་སླེབས་ཀྱི་ཡོད་མ་རེད། ཆུང་ཆུང་དུས་རྒྱུན་ལོ་ཐོའི་ནང་གི་འདི་ན་ནས་དགོས་མཁོ་ཆེ་ཆེ་དང་དེ་གའི་གང་ག་བདམས། ཨ་ནི་གཞན་པའི་སྒང་ལ་ད་ལྟ་འདི་མཁས་དབང་དང་ཁོང་རྣམ་པ་ཞུ་ཡོད་དུས་ཙམ་པ་དེ་ནི་རྒན་ལགས་རྣམ་པ་ཡ་ལ་ཡང་བཀའ་འདྲི་ཞུ་གི་ཞུ་གི་བྱས་འདུག་སེ་གཏན་ལ་ཕབ་ཞུ་དག་བཏང་འདུག་འདུག་འདུག་བྱས་བྱས་ད་ཁུངས་སྐྱེལ་བྱས་ཨ་ནི་ལོ་ཐོ་འདུག་སེ་པར་སྐྲུན་བྱས་ཡོང་གི་རེད། འོ་འདི་འདྲས་ཅིག་རེད་ཤག་ད་ལོ་ཐོ་ཟེར་དེ། དེ་བྱས་ཙང་ངས་དེ་ཅིག་ཁྱེད་རང་རྣམ་པ་ཞུས་པ་ཡིན། དཔེར་འགོ་ནས་ཅིག་མཇུག་བར་དུ་ཡ་ལ་ཡག་པོ་ཞེ་པོ་ཅིག་ཁྲིད་དགོས་ཡ་བྱས་ན་ད་དཀའ་ལས་ཁག་པོ་རེད་ཤག་དེ་ནི་དེ་ཡ་ལ་ཨ་ལས་དམིགས་བསལ་ད་སྐབས་སུ་བབ་པ་དེ་ཡ་ལ་ཅིག་ལོ་ཐོ་ལྟ་སྟངས་ཀྱི་སྐོར་རོབ་ཙམ་རོབ་ཙམ་ད་ངོ་སྤྲོད་སུ་འགྲོ་ཅིག་རེད་བ། ངོ་སྤྲོད་སུ་འགྲོ་ཅིག་དང་དེ་ནི་ག་རེ་ཟེར་ན། ད་ང་ཚོ་དེ་གནམ་རིག་སྐར་རྩིས་ཞིབ་འཇུག་སོགས་ལ་དེ་ལོ་ཐོ་བཏོན་བྱས་བྱས་ལོ་འགའ་རུ་འགྲོ་དུས་ཙམ་པོ་འདིའི་ཉམས་མྱོང་སུ་འགྲོ་ཅིག་བྱས་བྱས་ལྷན་རྒྱས་ལ་མ་ཅིག་ཞུས་པ་ཡིན། ད་འོ་ཙམ་མ་ངས་བསམ་ས་ར་བྱས་ད། འོ་དེ་འདྲའི་ར་ཅིག་བྱས་བྱས་དུ་ཁྲིད་སྐོར་བ་དེ་འདྲ་ཅིག་ཡིན། ད་ལོ་ཐོའི་ནང་ལོགས་ད་ནང་དོན་དངོས་སུ་མར་འགྲོ་ཡ་དེ་ཡིན། ཨ་ནི་ནང་དོན་དེ་ག་རེ་ཟེར་ན། དང་པོ་དེ། དེའི་འོག་དེ་ཡ་ད་དེ་གསུམ་པའི་ད་ཡོད་དེ་མགྱོགས་ཀྱི། སྙན་ངག་དང་ཁྲིད་ཤིང་མགྱོགས་དེ་ད་མཆོད་བརྗོད་འགྲོ་གི་རེད། མཆོད་བརྗོད་དང་དེ་ནི་མཆོད་བརྗོད་ཅེས་བྱས་དེ་ནས་མ་མཆོད་བརྗོད་མང་པོ་ཞེ་པོ་ཅིག་ཡོད་རེད། མཆོད་བརྗོད་དེ་ནས་མ་ཅེས་བྱས། ད་ད་ལྟའི་གསུམ་པའི་དེ་ནས་ཅིག་འགོ་བཙུགས་ཅེས་བྱས་ཚང་མ་མཆོད་བརྗོད་རེད། མཆོད་བརྗོད་དེ་ག་རེ་ཟེར་ན་ཨ་ནི་དུས་འཁོར་གསུང་མཁན་གྱི་སྟོན་པ་ཡ་ལ་མཆོད་བརྗོད། དེ་ནས་ནག་རྩིས་ཀྱི་སྟོན་པ་རྗེ་བཙུན་འཇམ་དཔལ་དབྱངས་ཟེར་རེད་ང་ཚོ། དེ་ནག་རྩིས་ཀྱི་སྟོན་པ་དེ་ཡ་ལ་མཆོད་བརྗོད། དེ་ནས་དེ་མིན་གྱི་ག་རེ་ཟེར་ན། ཆོས་རྒྱལ་རིགས་བདུན་དང་ད་དེ་ག་ལ་ཡ་མཆོད་བརྗོད་བྱེད་ཡ་སོགས་དེ་འདྲས་བང་བྱས་དེ་ནས་མ་བྱས་བྱས་དེ་ནས་སྔོན་བྱོན་གྱི་ད། སྔོན་མ་བྱོན་དེ་མགྱོགས་ཀྱི་ད། བོད་ཀྱི་ད། ག་སོགས་རེད་ད། ལས་ཀ་དང་དེ་ནས་རིག་གཞུང་དང་དེ་ནས་ང་ལྷག་པར་དུ་དེ་སྐར་རྩིས་རིག་པའི་ཐོག་ལ་བྱས་རྗེས་ཡོད་དེ་མཁན་གྱི་ཨ་ནི་ཅིག་ད་རྩོམ་པ་པོ་ཟེར་བ་རེད། ད་མཛད་པ་པོ་ཟེར་བ་རེད། སྐྱེས་བུ་དམ་པ་ཟེར་བ་རེད། དེ་ཚོ་ཡ་ལ་ཨ་ནི་མཆོད་བརྗོད་བྱེད་ཡ་ཟེར་བྱས་མཆོད་བརྗོད་བྱས་བཞག་པ་རེད། དེའི་རྗེས་དེ་ནས་མ་བྱས་ག་རེ་ཟེར་ན་བསྟན་པའི་རྩིས་ཀྱི་རྣམ་གཞག་ཟེར་བྱས་བསྟན་རྩིས་ཟེར་དེ་འགྲོ་བ་རེད། བསྟན་རྩིས་ཟེར་དེ་ད། སྟོན་པའི་མཛད་དུས་ཁྱད་པར་ཅན་ཟེར་བྱས་དེའི་དུས་གནས་ཀྱི་ཁྱད་པར་ཅན་དེའི་ནང་དེ་ད་བསྟན་རྩིས་ཟེར་དེ་ནང་ན་མང་ཆེ་དེ་ནས་མ། ལོ་ཐོ་ད་འདི་ལྷན་རྒྱས་ལ་མ་ལོ་ཐོ་2021་ལོའི་ལོ་ཐོ་དེ་ཡིན་པ་ཆ་བཞག་ན་ཤོག་གྲངས་བདུན་པའི་ནང་ནས་འགོ་བཙུགས་ཆགས་རེད། ཤོག་གྲངས་བདུན་པའི་ནང་དེ་ནས་མ་ཅིག་བྱས་ད་བསྟན་རྩིས་འགོ་བཙུགས་འདུག་བ། དེའི་གོང་ལ་ཡོད་དེ་མགྱོགས་དེ་གི་ག་རེ་ཟེར་ན་གང་ག་ལོ་མཆོད་བརྗོད་ནང་འགྲོ་གི་རེད། མཆོད་བརྗོད་དང་རྩོམ་པ་དམ་བཅའ་བ། མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་དེའི་ནང་དོན་གྱི་ཁོངས་སུ་འགྲོ་གི་རེད། མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ཟེར་དེ་ཡང་ང་ཚོའི་བོད་ཀྱི་རིག་གཞུང་གི་འགྲོ་སྟངས་ངོས་ནས་བཤད་པ་ཆ་བཞག་ན་ཡང་ཁོ་གལ་ཆེན་པོ་ཅིག་རེད་འདུག་བ། གཅིག་ནས་ག་རེ་ཟེར་ན། སྐྱེས་བུ་རིམ་བྱོན་སྔོན་མ་རྣམས་ལ་མཆོད་པར་བྱེད་ཡ་དང་། དེའི་ག་རེ་ཟེར་ན་ཨ་ནི་རྒྱུད་ལ་བྱིན་རླབས་ཞུགས་ཡ། དེ་ནས་དེ་ལ་བར་ཆད་མ་ཡོང་ཡ། སྔོན་མའི་ཅིག་ལོ་ཙཱ་བ་དང་ཅིག་སྐྱེས་བུ་དམ་པ་མང་པོ་ཅིག་གི་བཀའ་དྲིན་དྲན་ཡ། འོ་དེ་འདྲའི་གི་ཆེད་དུ་ད་མཆོད་བརྗོད་དང་། དེ་ནས་མ་རྩོམ་པ་དམ་བཅའ་བ་དང་དེ་ཚོ་གང་ག་ཡོང་གི་ཡོད་རེད་བ། དེའི་རྗེས་ནས་ཤོག་གྲངས་བདུན་པའི་དེ་ནས་མ་ཨ་ནི་དེ་ཡང་བསྟན་པའི་རྩིས་ཀྱི་རྣམ་གཞག་ལ་ཞེས་བྱས་ཤོག་གྲངས་བདུན་པའི་ནང་ནས་མ་བསྟན་རྩིས་རེད། བསྟན་རྩིས་དེ་ནས་མ་ག་རེ་ཟེར་ན། ཡི་གེ་ཚིག་རྐང་གཉིས་གསུམ་ཅིག་རྗེས་ལ་ཨང་ཀི་རེ་རེ་རེ་ཡོང་གི་རེད། ཨང་ཀི་རེ་རེ་རེ། ད་དེ་ག་རེ་ཟེར་ན། ང་ཚོ་ཕལ་ཆེ་བ་བེད་སྤྱོད་ཡོད་རེད་ཟེར་ན་བེད་སྤྱོད་ཡོད་མ་རེད། ད་ཡིན་ནའི་ལས་གཙོ་བོ་བེད་སྤྱོད་ཡོད་རེད་ཟེར་ན་དུ་བ་པ། ལོ་རྒྱུས་ཞིབ་འཇུག་བྱེད་མཁན། ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་རེད་བ། ལོ་རྒྱུས་ཞིབ་འཇུག་བྱེད་མཁན་དང་། དེ་ནས་གྲུབ་མཐའ་སོ་སོའི་ཅིག་ག་རེ། དུ་བ་པ་ལོ་ཚིགས་ཀྱི་སྐོར་ལ་དཔྱད་པ་བཏང་མཁན་འདྲ། དེ་འདྲ་ཡིན་པ་ཡིན་ཟེར་ན་ད་ཁོང་ཚོ་ཕན་ཆེན་པོ་ཞིག་ཐོགས་ཀྱི་ཡོད་རེད། ཁོང་ཚོས་ག་རེ་ཟེར་ན་ལོ་རྒྱུས་ཅིག་ཅིག་བརྟག་དཔྱད་བྱས་དུས་ཙམ་པོ་ཨ་ནི། ང་ཚོའི་ལོ་ཐོའི་ནང་དུ་ཡིན་པ་ཆ་བཞག་ན་ཨ་ནི། མཁས་དབང་དམ་པ་དེ་སྐུ་བལྟམས་ནས་ལོ་དེ་གས་དེ་གས་ཕྱིན་བཞག་ཟེར། སྤྱི་ལོ་2121་ལོ་ལ་ལོ་དེ་གས་དེ་གས་ཕྱིན་བཞག་ཨ་ནི་ལོ་རྩིས་བྱས་ན་དེ་འདྲ་དེ་འདྲ་ཟེར་བཞག་ཟེར་བྱས། དེ་ཚོ་ཕན་མང་པོ་ཞིག་ཐོགས་ཡོང་གི་རེད། འོ་དེ་འདྲ་ཟེར་རེད། ལོ་རྩིས་དེ་ནས་མ་ཤོག་གྲངས་བདུན་པ་ནས་འགོ་བཙུགས་པ་ཡིན་ན་མང་ཆེ་དེ་ནས་མ་དེ་ཡོད་རེད། བདག་ཅག་ད་དུས་འཁོར་གསུང་མཁན་གྱི་སྟོན་པ་སྐུ་བལྟམས་པའི་དུས་ཚོད་དང་། དེ་ནས་སྟོན་པ་སངས་རྒྱས་པའི་དུས་ཚོད། དེ་ནས་དེའི་རྗེས་དེ་ནས་མ་ཤོག་གྲངས་བརྒྱད་པའི་ནང་འདུས་པའི་དུས་ཀྱི་འཁོར་ལོ་གསུངས་པའི་དུས་ཚོད། དེ་ནས་ཤོག་གྲངས་བརྒྱད་པ་ད་གའི་ནང་ལོགས་རེད། ད་ཤོག་གྲངས་བརྒྱད་པའི་ནང་དེ། ག་རེ་ཟེར་ན། འཇམ་པའི་དབྱངས་ཀྱིས་ཨ་ནི་རྩིས་ཀྱི་འཁོར་ལོ་བསྐོར་བའི་དུས་ཚོད། བོད་རྗེ་ཐོག་མ་གཉའ་ཁྲི་བཙན་པོ། བོད་རྗེ་ཐོག་མ་གཉའ་ཁྲི་བཙན་པོ། འཁྲུངས་ནས་ལོ་ག་ཚོད་ཕྱིན་ཡོད་མེད། ད་དེ་ཡར་བོད་རྗེ་ཐོག་མ་གཉའ་ཁྲི་བཙན་པོ་ཕེབས། 2147་སོང་ང་། འདི་ག་འདྲས་བལྟ་དགོས་རེད་ཟེར་ན། བོད་རྗེ་ཐོག་མ་གཉའ་ཁྲི་བཙན་པོ་འཁྲུངས་པ་ནས་བྱས་ད་ད་ལྟ་སྤྱི་ལོ་2121་བར་ལ་ལོ་ག་ཚོད་ཕྱིན་པ་རེད་ཟེར་ན། ལོ་2147་ཕྱིན་པ་རེད། གོ་བ་དང་འདུག་སེ་ལེན་རྒྱུ་རེད། དེ་ནས་ལྕགས་སྤྲེལ་ལ་ཡེ་ཤུ་མ་ཤི་འཁྲུངས་ནས་ལོ་2021། འོ་ད་དེ་སྤྱི་ལོ་རེད། དེ་ན་ད་ལྟའི་དེ་འདུག་བ། ལྕགས་སྤྲེལ་ཡེ་ཤུ་མ་ཤིའི་འཁྲུངས་ལོ་ཚུགས་ས་དེ་འོ་ད་དེ་རེད། ང་ཚོའི་耶稣་ཟེར་བ་རེད། 耶稣། 耶稣 ཟེར་དེ་诞生། 耶稣诞生时间 དེ་ག་རེ་ཟེར་ན། 耶稣诞生 བྱས་པ་ནས 公元1年 རེད་བ། དེ་ནས་བྱས་ད་ལྟ་བར་དུ་ལོ་ག་ཚོད་ཕྱིན་པ་རེད་ཟེར་ན་2121། འདི་སྤྱི་ལོ་རེད་བ། སྤྱི་ལོ་2121་ཟེར་བྱས་འོ་འདི་རེད། དེ་ནས་བོད་ཆུ་ལྷ་ཐོ་ཐོ་རི་གཉན་བཙན། ཐོ་རི་གཉན་བཙན་འཁྲུངས་བྱས་ལོ་ག་ཚོད་འགྲོ་གི་ཡོད་མེད། འོ་དེ་ནས་མེ་མཁའ་རྒྱ་མཚོའི་འདས་ལོ་ཚུགས་ནས་ལོ་ག་ཚོད་འགྲོ་གི་ཡོད་མེད། ད་མེ་མཁའ་རྒྱ་མཚོའི་འདས་ལོ་ཟེར་དེ་ད་དེ། ང་ཚོ་རྩིས་པའི་ངོས་ནས་བཤད་པ་ཆ་བཞག་ན་འདས་ལོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་དེ་ཡར་ལ་ཞིབ་པ་ཅིག་ལྷན་རྒྱས་ལ་ངོ་སྤྲོད་ཞུ་གི་མེད། རྒྱུ་མཚན་གང་ཡིན་ཟེར་ན་ཡང་དེ་ལོ་རྩིས་རྩི་སྟངས་དང་དེ་ག་ཡང་ཕར་ཚུར་ཡང་འཁྲུག་བྱས་དེ་བྱས་པའི་ཉེན་ཁ་འདུག་མེ་མཁའ་རྒྱ་མཚོ་ཟེར་དེ་ག་རེ་ཟེར་ན་རབ་བྱུང་དང་པོ་འགོ་བཙུགས་དུས་ཀྱི་ སྔ་རོལ་དེ་ཡ་ལ་ག་རེ་བརྩི་སྟངས་བརྩི་དགོས་རེད་ཟེར་ན་མེ་མཁའ་རྒྱ་མཚོ་དེ་ཡ་ལ་བརྩི་དགོས་རེད། རབ་བྱུང་དང་པོའི་སྔོན་1127་ལོ་ནས་རབ་བྱུང་ཚུགས་སོང་བ། 1127་ནས་རབ་བྱུང་ཚུགས་རེད་བ། 1126་ལོ་ལ་རབ་བྱུང་བརྩི་སྟངས་ཡོད་རེད་པས་ཟེར་ན་ཡོད་མ་རེད་བ། 1125་ལོ་ལ་རབ་བྱུང་བརྩི་སྟངས་ཡོད་རེད་ཟེར་ན་ཡོད་མ་རེད་བ། 1125་ལོ་དེ་ག་རེ་བརྩི་དགོས་རེད་ཟེར་ན་མེ་མཁའ་རྒྱ་མཚོའི་འདས་ལོ་བརྩི་ན་འགྲིག་གི་རེད། མེ་མཁའ་རྒྱ་མཚོའི་འདས་ལོ་བརྩི་བྱས་ཡར་བརྩི་ཡ་ཡོད་རེད། འོ་འདུག་བརྩི་བྱས་མེ་མཁའ་རྒྱ་མཚོའི་འདས་ལོ་བརྩི་སྟངས་གཅིག་བྱས། འདི་ནས་ག་རེ་ཟེར་ན་ཤོག་གྲངས་དགུ་པའི་སྒང་དེ་ཡ་ལ་རྒྱ་བཟའ་འུ་ཤིང་ཀོང་ཇོ་བཙུན་མོར་ཕེབས་ནས་ལོ་ག་ཚོད་ཕྱིན་ཡོད་མེད། རྒྱ་བཟའ་ཀོང་ཇོ། རྒྱ་བཟའ་ཀོང་ཇོ་འཁྲུངས་ནས་ག་རེ། བཙུན་མོར་ཕེབས་ནས་ལོ་ག་ཚོད་ཕྱིན་ཡོད་མེད་ད་འོ་འདིར་ལྟ། གྲངས་ཀའི་ལྟ་སྟངས་བྱས་ན། དེ་ནས་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་ནས་ལོ་ག་ཚོད་ཕྱིན་ཡོད་མེད། འོ་དེ་ནས་ཁྲི་སྲོང་ལྡེའུ་བཙན་སྐུ་བལྟམས་ནས་ལོ་ག་ཚོད་ཕྱིན་ཡོད་མེད། འོ་དེ་ནས་མང་ཆེ་ད་དེ་ནས་མ་ཆོས་རྒྱལ་མེས་དབོན་རྣམ་གསུམ་དང་། དེ་ནས་ལོ་ཙཱ་བ་ལོ་ཙཱ་བ་རིན་ཆེན་བཟང་པོ། དེ་ནས་སྒྲ་སྒྱུར་མར་པ། འོ་དེ་ནས་རབ་བྱུང་དང་པོའི་ཐོག་མ་ག་དུས་འགོ་བཙུགས་ཡོད་མེད། འོ་འདི་གའི་ཆ་ཚང་ལ་དེ་ནས་མ་རེ་རེ་བྱས་བྱས་བྲིས་བཞག་རེད། ཤོག་གྲངས་10་པའི་ནང་དུ་བ་དུས་འཁོར་རྒྱུད་འགྲེལ་ལྗོངས་འདིར་བསྒྱུར་ནས་ལོ་ག་ཚོད་ཕྱིན་ཡོད་མེད། ཨ་ནི་དུས་འཁོར་དེ་བསྒྱུར་བྱས་ལོ་ག་ཚོད་ཕྱིན་ཡོད་མེད་དེ་བརྩིས་པ་ཡིན་ན། ད་ད་ལྟ་ཕྱི་ལོ་2121་ལོའི་ནང་ནས་དུས་འཁོར་བསྒྱུར་བྱས་ལོ་ཕྱིན་བསྡད་པ་འདས་ཟིན་པའི་ལོ་དེ་མར་འཐེན་བཞག་ན་ག་དུས་ཕྱིན་ཡོད་མེད་ཧ་གོ་རེད་བ། འདི་ཨང་རྩིས་བརྩིས་པ་ཡིན་ན་2121་ལོའི་ནང་ནས་ག་རེ་འཐེན་དགོས་རེད་ཟེར་ན། དུས་འཁོར་དེ་ལྗོངས་འདིར་བསྒྱུར་ནས་ལོ་994་ཕྱིན་འདུག་ཨ། འདི་མར་འཐེན་པ་ཡིན་ན། དུས་འཁོར་དེ་ག་དུས་བསྒྱུར་ཡོད་མེད་ཧ་གོ་རེད་བ། འོ་འདུག་སེ་བྱས་བལྟ་དགོས་རེད། ད་འདི་གཏན་ཚིགས་ཀྱི་རྣམ་གཞག་དེ། དེ་ནས་གཡུ་ཐོག་ཡོན་ཏན་མགོན་པོ་ག་དུས་འཁྲུངས་ཡོད་མེད། དེ་ནས་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་སྐུ་བལྟམས་ནས་ལོ་ག་ཚོད་ཕྱིན་ཡོད་མེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སྐུ་བལྟམས་ནས་ལོ་ག་ཚོད་ཕྱིན་ཡོད་མེད། ད་དེ་ག་ང་ཚོའི་ད་བོད་ཀྱི་སྲོལ་རྒྱུན་རིག་གནས་སྒང་ལ་ད་ཅིག་མཛད་རྗེས་བླ་ན་མེད་བསྡད་པའི་ད་སྐྱེས་བུ་རིམ་བྱོན་གྱི་སྐུ་བལྟམས་པའི་ལོ་དང་དེ་འདྲས་མང་པོ་ཅིག་རེ་རེ་བྱས་བྲིས་བཞག་པ་རེད། འོ་འདུག་སེ་བྱས་བྱས་གཏན་ཚིགས་ཀྱི་རྣམ་གཞག་བྱས་བྱས་འོ་འདུག་སེ་རེད། ད་དེ་ཞིབ་པ་མར་རེ་རེ་བྱས་ལྷན་རྒྱས་ལ་ཞུ་མི་དགོས་བྱས། དེ་ནས་ཅིག་བསྟན་འཛིན་གྱི་སྐྱེས་བུ་རིམ་བྱོན་དེ་ཚོས་རང་ཉིད་སོ་སོའི་ལོ་རྒྱུས་དང་ཅིག་ཡིན་པ་ཆ་བཞག་ན། ཨ་ནི་ང་ལས་ཅིག་ཅིག་ཡང་ལྷན་རྒྱས་ཁ་ཅིག་ཅིག་རྒྱུས་མངའ་དང་ཅིག་ཆེ་ཡོད་རྒྱུ་རེད་པ། འོ་འདི་འདྲས་སེ་བཞག་ཡག་བྱས། ད་དེ་རོབ་ཙམ་རོབ་ཙམ་ཞིག་འདི་འདྲས་སེ་བཞག་ཡིན། དེ་ནས་ཤོག་གྲངས་འདི་ཅིག་གཟིགས་རོགས་གནང་། ལོ་ཐོའི་ཤོག་གྲངས་16། ལོ་ཐོའི་ཤོག་གྲངས་16་དེའི་གཡས་གཡོན་དེ་ན་མ་ག་རེ་ཟེར་ན། ཤོག་གྲངས་16་གི་མགོ་དང་། དེ་ནི་དེ། ཤོག་གྲངས་15འི་འོག་དེ་ཡ་ལ། ཡིག་མགོ་ཞིག་བརྒྱབ་བྱས། མདོ་ལུགས་ཐུབ་བསྟན་ལྔ་བརྒྱ་ཕྲག་བཅུ་ལས། 506་པ་ཚུལ་ཁྲིམས་ལེའུ་ནས། གཟུགས་འདས་རྒྱ་མཚོའི་ལོ་ཚོགས་མངོན་བརྒལ་ཞིང་། སླད་ནས་རྒྱལ་བསྟན་རྩ་གཏེར་ཁ་མིག་གྲངས། ལྷག་པའི་གསར་ཚེས་གནམ་ལོ་འཛུམ་ཞལ་འདིར་ཟེར་དུས་ཙམ་པ་ཡ་ལ། ཨ་ནི་གཞི་ནས་ཀྱང་ལོ་བཤད་བཤད་དགོས་ད། ལོ་བཤད་ཟེར་ད་ལོ་ཐོ་འདིའི་ནང་ནས་ཡིན་པ་ཆ་བཞག་ན། ལོ་ཐོ་འདིའི་སྒྲིག་གཞི་འདི་ཡིན་པ་ཆ་བཞག་ན་ཁག་ཆེ་བ་གཉིས་གསུམ་གྱི་ཐོག་ནས་དབྱེ་བཞག་ཡོད། འདི་ག་རེ་ཟེར་ན། སྔ་མ་འདི་ག་རེ་ཟེར་ན་ལོ་བཤད་ཟེར་གི་རེད། ལོ་བཤད་ཟེར་ན་ག་རེ་ཟེར་ན། ལོ་གཅིག་སྤྱི་ཡོངས་ཀྱི་གཅིག་ག་རེ་ཟེར་ན། ས་ཞིང་འདེབས་རྒྱུ་གི་དུས་ཚོད། འབྱུང་བའི་འཕེལ་འགྱུར། ཆར་ཆུ་ལེགས་ཉེས། ལོ་ཏོག་བཟང་ངན། ལོ་ཏོག་བཟང་ངན། དེ་ཚོ་སྤྱི་ཡོངས་ཀྱི་རགས་བསྡུས་ཅིག་ག་རེ་ཟེར་སྡོམ་རྩིས་རྒྱབ་བཞིན་རྒྱུ་དེ་ཡང་ལོ་བཤད་ཟེར། ད་འདི་ང་ཚོ་དུས་རྒྱུན་རྒྱ་ཡིག་བསྒྱུར་བ་ཆ་བཞག་ན་年总说ཟེར་འདུག་ང་། 总说། 年总说། 年总说ཟེར་རེད། དེའི་སྔ་མ་དེ་འོ་འདུག་ཟེར་རེད། ད་དེ་ནས་དེའི་རྗེས་དེ་ཡར་ག་རེ་བ་རེད་ཟེར་ན། ཟླ་བ་མི་རེ་ངོ་རེ་བྱས་བྲིས་བཞག་ཟླ་བ་བོད་ཟླ་གསུམ་པ་ནས་འགོ་བཙུགས་བྱས་ཟླ་བ་གསུམ་པ་བཞི་པ་ལྔ་པ། ཟླ་བ་རེ་རེ་མདུན་དེ་ཡར་ཟླ་བཤད་ཟེར་བ་རེད། ཟླ་བཤད་དེ་ག་རེ་ཟེར་ན། ཟླ་བ་གཅིག་ནང་ལ་ག་རེ་ཟེར་ན། དུས་ཚིགས་ཀྱི་ཁྱད་པར་ག་རེ་ཡོད་མེད། དུས་ཚོད་ཀྱི་འཕོ་འགྱུར་ག་རེ་ཡོང་གི་ཡོད་མེད། དེའི་ནང་དུ་དུས་ཆེན་ཆེ་ག་རེ་ཡོང་གི་ཡོད་མེད། འོ་འདུག་བྱས་བྱས་ཟླ་བཤད་ཟེར། ཟླ་བཤད་དེ་ཡར་ལ་རྒྱ་སྐད་ཀྱི་ནང་ག་རེ་ཟེར་རེད་ཟེར་ན། 月分说ཟེར། ཡི་གེ་月། 每个月ད་每个月སོ་སོ་ཡར་ལ་ཅིག་概括ཟེར་བ། ད་རྒྱ་སྐད་རྒྱབ་པ་བཞིན་མདོར་བསྡུས་ཙམ་ཅིག་དེ་འདྲས་བྱས་བྱས་བཤད་བཞིན་ཡོད་དེ་ཡར་ལ་ཟླ་བཤད་ཟེར། དེ་ནས་འདིའི་འོག་དེ་ཡར་ལ་ག་རེ་ཟེར་ན། ནང་དོན་གསུམ་པ་དེ་ཡར་ལ་ཚེས་ཁོངས་ཟེར། ཚེས་ཁོངས། ཚེས་ཁོངས་དེ་ག་རེ་ཟེར་ན། ད་ཚེས་སོ་སོའི་ནང་དེ་ཡར་ལ་ཨ་ནི་ཚེས་གྲངས་ག་ཚོད་སླེབས་ཡོད་མེད། རྒྱ་རྩིས་བརྩིས་ན་ག་ཚོད་ཡིན་མེད། བོད་རྩིས་བརྩིས་ན་ག་ཚོད་སླེབས་ཡོད་མེད། དེའི་ནང་དེ་ཡར་ལ་གཟབ་གཟབ་བྱེད་དགོས་ཡ་ག་རེ་ཡིན་མེད། དེའི་ནང་དེ་དུས་ཆེན་ག་རེ་འཁེལ་ཡོད་མེད། སྤང་བླང་ག་རེ་བྱེད་དགོས་ཡོད་མེད། འོ་འདི་རེད། ཚེས་ཁོངས། ཚེས་ཁོངས་འདི་ང་ཚོ་རྒྱ་སྐད་རྒྱབ་ཡིན་ན་日系说ཟེར། ད་ཁོ་ཚེས་གྲངས་སོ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 ་བྱས་བྱས་详细གི་解释བྱེད་ཀྱི་日系说ཟེར། ད་ཁག་གསུམ་གྱི་ཐོག་ནས་ད་འདི་འདྲས་སེ་མར་འགྲེལ་བཤད་རྒྱག་ཡིན། ད་ད་ལྟའི་ཤོག་གྲངས་སྐབས་སུ་བབ་པ་ཤོག་གྲངས་16་འདི་ནང་ནས་ག་རེ་ཟེར་ན་ལོ་བཤད་འགོ་བཙུགས་ཡོང་གི་རེད། ལོ་བཤད་དེ་ག་རེ་ཟེར་ན་ཤོག་གྲངས་16་གི་སྒང་དེ། ལེགས་སྦྱར་ལྷ་ཡི་སྐད་དུ་སླ་བར་གྲགས། བསྟོད་འགྲེལ་དག་ལས་ཕར་བ་ཞིག། མ་ཧཱ་ཙི་ནའི་ཡུལ་དུ་ཟིན་མཚེའུ་དང་ས། སིན་དྷའི་ལྗོངས་སུ་ལྕང་མོ་གླང་དུ་བོས་ཟེར་དུས་ཙམ་པ། ད་དེ་ལེགས་སྦྱར་གྱི་སྐད་བྱས། དེ་ནས་དེའི་འོག་དེ་བདེ་མཆོག་བསྟོད་འགྲེལ་གྱི་བརྡ་བྱས། མ་ཧཱ་ཙི་ན་ཟེར་དུས་ཙམ་པ་ང་ཚོས་ད་རྒྱ་ནག་ཟེར་འདུག་ག་རྒྱ་ནག་གི་ཡིན་ས་རེད། དེ་བྱས། དེ་ནས་དེའི་འོག་དེ་ཡར་ལ་ང་ཚོ་སིན་དྷའི་ལྗོངས། ང་ཚོ་བོད་ཀྱི་ཅིག་ལོའི་ཐ་སྙད་འཇོག་སྟངས་བྱས། ད་ཐ་སྙད་འདུག་སེ་བོས་བཞག་ད་ཁོ་གྲ་རྒྱས་པ་ར་བཟོས་འདུག་ག་དེ་འདྲས་སེ་རེད། དེ་ནས་མར་ལོ་འདིའི་ནང་གི་སྲོག་ལུས་དབང་ཀླུང་སྨེ་བ་སྤར་ཁ་ག་འདྲས་ག་འདྲས་ཡིན་མིན་གྱི་སྐོར་དེ་དེ་ནས་མདོར་བསྡུས་མདོར་བསྡུས་བྲིས་བཞག་རེད། ད་འདི་ཞིབ་པ་དེ་ལས་མར་ཞུ་མ་དགོས་ཅིག་འདི་ཞིབ་པ་དེ་ཞུས་པ་ཆ་བཞག་ན་ཡང་དུས་ཚོད་ལ་ཏག་ཏག་བསྡད་ས་མ་རེད་ལ། འདི་ནི་ལྷན་རྒྱས་ཚོས་ཅིག་ལ་ཡག་པོ་ཅིག་མཁྱེན་ཨ་ཡོང་ཟེར་བ་ཡང་སིང་སིང་ཁུག་ཁུག་ཞིབ་པ་དེ་འདྲ་ལ་བྲིས་ནས་བྲིས་པ་ཡང་དེ་འདྲས་ཡོང་མ་ངེས་བསམ་བསམ་ཅིག་སྐྱོན་ཅིག་ཡོང་མ་ངེས་བསམ་བསམ་དེ་འདྲས་ཞིག་འདུག་དེའི་རྗེས་ཀྱི་ཤོག་གྲངས་17་འདི་ན་དེ་གཟའ་ལྔ་ཟེར་བྲིས་བཞིན་ཡོད་འདུག་ག་གཟའ་ལྔ་ཟེར་དུས་ཙམ་པ་ཡ་ལ་ཨ་ནི་གཟའ་ག་རེ་ཟེར་ན་གཟའ་ཕུར་བུ་བྱས། དེ་ནས་ཤོག་གྲངས་18་འདི་ན་དེ་ཡ་ལ་གཟའ་མིག་དམར་ཟེར་བྱས། དེ་ནས་19འི་ནང་དེ་ལྷག་པ་ཟེར་བྱས། དེ་ནས་20་ཐམ་པའི་དེ་ན་གཟའ་པ་སངས་ཟེར་བྱས། དེ་ནས་22་དེ་ན་དེ་སྤེན་པ་ཟེར་བྱས་སྒྲ་གཅན་ཟེར་འདུག་ག་འདི་ག་རེ་ཟེར་ན་ལོ་གཅིག་ནང་ལོགས་ལ། ལོ་གཅིག་ནང་ལོགས་ལ་ག་རེ་ཟེར་ན། ལོ་གཅིག་ནང་ལོགས་ཀྱི་ག་རེ་ཟེར་ན། གཟའ་ལྔ་དེ་ག་རེ་ཟེར་ན་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་དགོས་རེད། གཟའ་ལྔ་དེ་ག་རེ་ཟེར་ན། དེ་རེད། ང་ཚོ་ད་རྒྱ་སྐད་རྒྱབ་ཅིག་ཞུས་ཡོད་ན་གོ་བདེ་ཡོང་ས་རེད། དེ་རེད་ལ། 水星 བྱས། 金星 བྱས། 火星 བྱས། 木星 བྱས། 土星 བྱས། དེ་ག་རེད་བ་གཟའ་ལྔ་དེ། འོ་འདི་རེད། ད་དེའི་དཀྱིལ་དེ་ག་རེ་གནས་བསྡད་པ་རེད་ཟེར་ན་ང་ཚོ་གོ་ལ་གནས་བསྡད་པ་རེད་བ། གོ་ལ་གནས་བསྡད་པ་རེད། དེ་ནི། དཀྱིལ་དཀྱིལ་དེ་ག་རེ་ཟེར་ན་ཉི་མ་རེད་བ། ཉི་མ་དང་གོ་ལའི་བར་དུ་དེ་ག་རེ་ཟེར་ན་水星 དང་金星 གནས་བསྡད་པ་རེད་བ། དེ་གཉིས་གཉིས་ལ་ག་རེ་ཟེར་རེད་ཟེར་ན། ཞི་གཟའ་གཉིས་ཟེར་གི་རེད། ཞི་གཟའ་གཉིས། ཞི་གཟའ་གཉིས་དེ་水星 དང་金星 རེད། ང་ཚོ་བོད་སྐད་རྒྱབ་ཡིན་ན་གཟའ་ལྷག་པ་དང་གཟའ་པ་སངས་གཉིས་རེད། ཞི་གཟའ་གཉིས་བྱས། དེ་ནས་གོ་ལ། ང་ཚོ་གོ་ལ་ཟེར་ན་ད་དེའི་ཆོས་རེད་བ་ནི། དེའི་ཕྱི་དེ་ཡོད་དེ་འགྱོ་དེ་ག་རེ་ཟེར་ན། དེ་རེད་བ། 火星 བྱས། 木星 བྱས། 土星 བྱས། དེ་ག་རེ་ཟེར་ན་ང་ཚོའི་སྐར་རྩིས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་རེད་ལ། གཟའ་ཕུར་བུ་བྱས། སྤེན་པ་བྱས། མིག་དམར་བྱས་དེ་ག་རེད། མིག་དམར་བྱས་ཕུར་བུ་བྱས་སྤེན་པ་བྱས། དེ་ག་ལ་དེ་གཟའ་ག་རེ་ཟ། དྲག་གཟའ་ཟ། ཞི་གཟའ་གཉིས་དང་དྲག་གཟའ་གསུམ་ཟེར་བ། དེ་ག་རེ་ཟེར་ན། གཟའ་དེའི་འཁོར་ཕྱོགས་བཤད་ཡོང་སྐོར་དེ་ད། ང་ཚོས་ལོ་དེའི་ནང་ནས་ག་རེ་ཟེར་ན། ཆར་ཆུ་བཟང་ངན་དང་ཅིག་ཐན་པ་ཡོད་མེད་ད་དེ་ག་རེ་ཟེར་ན། འོ་དེའི་གཟའ་དེ་གའི་འཁོར་ཕྱོགས་ལ་བརྟེན་བྱས་བྱས་ཨ་ནི་ཆར་ཆུ་ལ་ཉེན་དང་ཅིག་བཤད་ཡོང་སྐོར་བ། གཟའི་འཁོར་ཕྱོགས་ལ་བལྟས་བྱས་བྱས། གཟའི་འཁོར་ཕྱོགས་ལ་བལྟས་བྱས་བྱས་ག་རེ་ཟེར་ན་གཅིག་ནས་གཟའི་འཁོར་ཕྱོགས་རེད། ཁ་ཕྱོགས་རེད། གཉིས་ནས་གཟའི་ཁམས་རེད། ཁམས་ཟེར་དུས་ཙམ་པ་ད་ག་རེ་ཟེར་ན་གཟའ་སོ་སོ་འབྱུང་བ་མེའི་ཁམས་ཤུགས་ཆེ་ཡོད་མེད་དང་། སའི་ཁམས་ཤུགས་ཆེ་ཡོད་མེད། ཆུའི་ཁམས་ཤུགས་ཆེ་ཡོད་མེད། དེའི་ཤུགས་ཆེ་ཆུང་གི་བལྟས་བྱས་ག་རེ་ཟེར་ན་ཨ་ནི་གནམ་གཤིས་སྔོན་དཔག་བྱས་ཡོང་སྐོར་བ། འོ་འདི་རེད། བྱས་ཙང་གཟའ་ལྔ་ཟེར་དེ་འོ་འདི་རེད། ད་ད་ལྟའི་ལོ་བཤད་ནས་འདི་ན་འདི་ངས་ད་ལྟ་གཟའ་ཁ་ཤས་ཅིག་ལབ་སོང་བ་དེ་ན་མ་བང་བྱས། འོ་དེ་རེད། ད་གཟའ་འདི་ག་གི་འཁོར་ཕྱོགས་ལ་བལྟས་བྱས་བྱས་ཨ་ནི་དེའི་འགྲོས་དང་འཁོར་ཕྱོགས་དང་འདི་ག་ལ་བལྟས་བྱས་བྱས་ཨ་ལོ་འདིའི་ནང་ལོགས་ལ་གཟའ་དཔེ་ཆ་བཞག་ན། གཟའ་མིག་དམར། 火星 རེད་བ། དེའི་འཁོར་ཕྱོགས་དང་འགྲོ་སྟངས་ལ་བལྟས་བྱས་བྱས་ག་རེ་ཟེར་ན་ཨ་ནི་ལོ་འདིའི་ནང་ལོགས་ལ་ཨ་ནི་ཆར་ཆུ་ལེགས་ཉེས་ག་འདྲ་ཡོང་གི་ཡོད་མེད། ཨ་ནི་ཅིག་ག་རེ་ཟེར་ན་ཐན་པ་དང་དེ་འདྲའི་ག་འདྲ་ཡིན་མེད། དེ་ནས་ཅིག་ག་རེ། ལོ་ཏོག་སྐྱེ་འོང་དང་དེ་ནི་གང་ཟག་ལ་ཕན་བདེ་ག་འདྲ་ཡོང་གི་ཡོད་མེད་དེ་འདྲའི་སྐོར་བཤད་ཡ་སོང་ཙང་ད། འོ་དེ་འདྲ་ཅིག་རེད་ཤག་ཨ་ནི་དེའི་རིག་པ་དེ་ག་རེ་ཟེར་ན་ད་ང་ཚོས་གསར་གཏོད།